ཚང་མ་ལ་འཚམས་འདྲི་ཞུ་ལ་ཞུ་བ་དང་། ཨ་ནི་ཡང་དེ་རིང་དང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་8པའི་དང་ཚོ་ཚེས་30ཉིན་དེ་དང་ར་ཤི་ཡ་དང་ཡུཀ་རེན་གཉིས་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉེ་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་688ཅིག་གསན་ན་བསམ། ཨོ་དེ་ཕྱི་ད་ད་ལྟའི་ཆར་ཕེ་དང་ཚོ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ལྟའི་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར། ད་ལྟའི་ཆར་ཕེ་དང་ཚོ་ད་ལྟ་ཤར་ཡུཀ་རེན་ཕྱོགས་གང་ལྟར་དམག་སའི་གི་གནས་སྟངས་དེ་ཨ་ནི་ད་གང་ལྟར་ག་ལ་གང་འཚམ་ཛ་དྲག་པོ་ཅིག་གང་ལ་ཡོད་པའི་བཟོ་འདྲ། ཡང་མིན་ད་གང་ལྟར་ག་ལ་གང་འཚམ་ཞེད་སྣང་ཚ་བོ་ཅིག་གང་ལ་ཡོད་པའི་དེ་རིང་གང་ལྟར་ཕེ་གནས་ཚུལ་ཅིག་གང་ལྟར་ཅིག་ཐོན་ཏེ་ཡོད། ཨ་ནི་ད་དེ་དང་ཚོ་གནས་ཚུལ་དེ་ད་མདང་དགོང་དེ་དང་ཚོ་སྤྱི་ཟླ་8པའི་དེ་ད་ཚེས་29གི་ཉིན་དེ་ཚོ་ལ་ད་ལྟ་ཡུཀ་རེན་གྱི་དེ་ད་གང་ལྟར་དམག་དཔོན་མཐོ་ཤོས་དེ་འདྲ་དམག་དཔོན་དེ་འདྲ་ཨེ་ལེག་ཛན་ཌར་སིར་སི་ཀི་ལབ་མཁན་དེ་རིང་གང་ལྟར་ཕེ་དམག་དཔོན་ཅིག་འོ་དེ་གི་དམག་དཔོན་དེ་འདྲ་གང་ལྟར་ད་ལྟའི་ཆར་ལ་གང་ལྟར་ཕེ་འདྲ་དམག་སའི་ནང་ལ་གནས་སྟངས་ཛ་དྲག་པོ་བཟོ་འདྲ་ཡང་མིན་ཏིག་གང་ལྟར་ད་གནས་སྟངས་ཞེད་སྣང་ཚ་བོ་ཞིག་ཡོད་པའི་དེ་གང་ལྟར་ཁོ་རང་ཕེ་གསལ་བསྒྲགས་བཟོ་འདྲ་ཞིག་གང་ལྟར་ཅིག་བྱེད་བསྡད་ཡོད། ད་དེ་ཡང་ད་ཁ་སང་དུ་གང་ལྟར་ད་ཉི་མ་ཁ་ཤས་ཀྱི་རིང་ལ་ཨ་ནི་དེའི་གང་ལྟར་ད་དམག་དཔོན་ཁོ་རང་དེ་གང་ལྟར་ཕེ་ད་དེ་ད་ཤར་ཡུཀ་རེན་གང་ལྟར་ད་དམག་སའི་ནང་གང་ལྟར་ཕེ་ཅིག་བསྟན་སོང་། འོ་དེ་འདྲའི་སྐབས་སུ་ད་ཁོ་རང་གང་ལྟར་ཕེ་ན་ཏིག་ད་ར་ཤི་ཡའི་དམག་མི་ངོས་ནས་འཛིང་སྟངས་བཟོ་འདྲ་ཡང་མིན་གང་ལྟར་ཕེ་ན་གང་ལྟར་ཁོ་ཚོ་ཕེ་ད་ཅིག་ཡུཀ་རེན་གྱི་ས་ཆ་ཟ་ཡ་ཐབས་ཤེས་བྱེད་རོགས་འོ་དེ་ཚོ་ཕེ་དེ་ཞེ་པོ་ཞིག་གང་ལྟར་ཞེད་སྣང་ཚ་བོ་བཟོ་འདྲ་ཡང་མིན་གང་ལྟར་ཕེ་ན་ད་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གང་ལྟར་ཕེ་བཏང་བྱས་ནི་གང་ལྟར་ཕེ་ད་ཅིག་འཛིང་ཡས་བཟོ་འདྲ་ཡང་མིན་ད་གང་ལྟར་ཡུཀ་རེན་གྱི་དེ་གང་ལྟར་ད་ས་ཆ་དེ་ཟ་ཡས་དེ་གང་ལྟར་ཕེ་ཐབས་ཤེས་འདྲ་བོ་ཞིག་གང་ལྟར་བྱེད་ཟེར་བ་འོ་དེ་འདྲ་གང་ལྟར་ད་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆར་ལ་ཕེ་དང་ཚོ་ཤར་ཡུཀ་རེན་གྱི་དེ་གང་ལྟར་དམག་སའི་གནས་སྟངས་ཨ་ནི་དམིགས་སུ་བཀར་བྱས་ད་གང་ལྟར་ཤར་ཡུཀ་རེན་ལ་ཡ་གང་ལྟར་ད་གང་ལྟར་ག་ཚད་དེ་ཡུཀ་རེན་ཤར་གྱི་ཡུཀ་རེན་གྱི་ས་ཁུལ་དེ་འདྲ་ཌོ་ནེ་སི་ནང་ད་ལྟ་དེ་ར་ཤི་ཡའི་དམག་མི་ངོས་ནས་ཕེ་གང་ལྟར་ཤུགས་ཆེ་བོ་འཛིང་ཡས་བཟོ་འདྲ་ཨ་ནི་དེ་གི་འཛིང་ཡས་དེ་གང་ལྟར་དམིགས་ཡུལ་དང་ད་ལྟ་དེ་ད་ལྟ་ས་ཁུལ་ཌོ་ནེ་སི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཡུཀ་རེན་གྱི་ས་ཁུལ་གལ་ཆེ་དེ་འདྲ་པོ་རོ་སི་ཀོ་ལབ་མཁན་དེ་ད་ལྟ་ཟ་ཡས་ཀྱི་ཐབས་ཤེས་ཞེ་པོ་ཞིག་གང་ལྟར་ཅིག་བྱེད་ཀྱི་ཡོད་པ་འོ་དེ་གང་ལྟར་ད་ཟ་ཡས་ཐབས་ཤེས་བྱས་གང་ལྟར་ད་ཕེ་དམག་འཐབ་ཀྱི་བཟོ་འདྲ་ཡང་མིན་དེ་རིང་གང་ལྟར་ཕེ་ད་དམག་སའི་གང་ལྟར་ད་ཅིག་འགྱུར་བ་བྱེད་པ་འོ་དེ་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཞེ་པོ་ཞིག་གང་ལྟར་ཕེ་ད་ཛ་དྲག་པོ་ཡང་མིན་ན་ཞེ་པོ་ཞིག་གང་ལྟར་ཕེ་དེ་ཞེད་སྣང་ཚ་བོ་ཞིག་གང་ལྟར་ཡོད་པའི་དེ་གང་ལྟར་ཁོ་རང་ཕེ་ད་ཅིག་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་བསྡད་ཡོད། ཨ་ནི་དེའི་མཐའ་དུ་ཁ་ས་དེ་ད་ལྟ་དེའི་གི་དམག་དཔོན་དེ་རེད་ད་གང་ལྟར་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་དེའི་མཉམ་དུ་ད་མདང་དགོང་དང་ཚོ་ཁ་ས་དེ་ད་ལྟ་ཡུཀ་རེན་གྱི་དེ་རེད་སྲིད་འཛིན་ཟུར་པ་དེ་འདྲ་དེ་པེ་ཏྲོ་པོ་རོ་ཤེན་ཀོ་ལབ་མཁན་ཞིག་འོ་དེ་གི་དེ་འདྲ་ད་སྲིད་འཛིན་དང་ད་ཕེ་ད་དེ་འདྲ་དེ་ཤར་ཡུཀ་རེན་གྱི་ད་དམག་སའི་ནང་ལ་ཁོ་རང་ཕེ་ད་ཅིག་འཚམས་གཟིགས་འགྲོ་ཡས་བཟོ་འདྲ་ཨ་ནི་དམིགས་སུ་བཀར་བྱས་ད་དེ་ད་ར་ཤི་ཡའི་དེ་རེད་ཟ་ཡས་ཐབས་ཤེས་བྱས་དེ་རེད་ཡུཀ་རེན་གྱི་ས་ཁུལ་དེ་འདྲ་པོ་རོ་སི་ཀོ་ལབ་མཁན་དེ་ཁོ་རང་ཕེ་ད་དེ་འདྲ་འཚམས་གཟིགས་འགྲོ་གང་ལྟར་ཅིག་འགྲོ་འདུག་འོ་དེ་གང་ལྟར་ད་འཚམས་གཟིགས་དང་འབྲེལ་བའི་ཐོག་ནས་ཨ་ནི་ཁོ་རང་ངོས་ནས་གང་ལྟར་ཕེ་ད་ཅིག་གསལ་བསྒྲགས་ཀྱི་བཟོ་འདྲ་ཡང་མིན་ཁོ་རང་ངོས་ནས་དེ་ད་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་བཤད་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ཡུཀ་རེན་གྱི་ནས་ཡིན་གཅིག་ག་ཅིག་ད་གང་ལྟར་དེ་གི་ས་ཁུལ་དུ་སྲུང་སྐྱོབ་བྱེད་ལ་གང་ལྟར་ཕེ་ད་མགོ་ནས་དམག་མི་ཞིག་བཏང་གི་བཟོ་འདྲ་ཡང་མིན་དེ་ཚོ་ན་གང་ལྟར་ཕེ་ད་ཅིག་མགོ་ནས་གང་ལྟར་ད་དོ་སྣང་ཞིག་བྱེད་དགོས་བཟོ་འདྲ་ཡང་མིན་མགོ་ནས་གང་ལྟར་ཤུགས་རྒྱག་དགོས་ཡོད་དེ་རེད་གང་ལྟར་ཁོ་རང་ཕེ་ད་ཅིག་བསམ་ཚུལ་བཟོ་འདྲ་ཨ་ནི་དེ་རེད་གང་ལྟར་ད་ཅིག་གསལ་བསྒྲགས་བཟོ་མདང་དགོང་ད་ཁོ་རང་ངོས་ནས་ཅིག་བྱས་ཤག་ད་དེ་ད་ག་ཟེར་དེ་ད་དེ་ད་སྲིད་འཛིན་ཟུར་པ་དེ་ངོས་ནས་ཨ་ནི་མགོ་ནས་གང་ལྟར་ཕེ་ན་དེ་རེད་ད་ཡུཀ་རེན་གྱི་དམག་མི་བཏང་བཟོ་འདྲ་ཡང་མིན་ན་མགོ་ནས་གང་ལྟར་ཕེ་ད་དེ་འདྲ་ཅིག་དོ་སྣང་བྱེད་ཀྱི་ད་གནད་འགག་དེ་གོ་ཐུབ་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་ཕེ་ད་ཅིག་ཟ་ཡས་ཀྱི་ཐབས་ཤེས་ཞེ་པོ་ཞིག་དེ་ཡུཀ་རེན་གྱི་ས་ཁུལ་དེ་ད་པོ་རོ་སི་ཀོ་ལ་རེད་བ་འོ་དེ་གི་ས་ཁུལ་དེ་གང་ལྟར་ཕེ་དེ་ཡུཀ་རེན་ལ་ཞེ་པོ་ཞིག་གང་ལྟར་གལ་ཆེ་བོ་ཆགས་ཡོད་ད་དེ་ཡང་རྡོག་རྡོག་བཤད་ན་གང་ལྟར་ད་ད་ལན་གྱི་ཟླ་བ་ཡང་དང་ད་དེ་སྤྱི་ཟླ་9པ་ཡི་གང་ལྟར་ད་ཟླ་བ་ནང་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་པ་ཁོ་གཉིས་ལ་གང་ལྟར་ཕེ་ད་ཅིག་སུ་ལ་རྒྱལ་ཁ་ཐོབ་དང་མ་ཐོབ་དེ་ཨ་ནི་འདི་གི་ས་ཁུལ་དང་ད་ཐུག་སྟེ་ད་དེ་ཡང་རྡོག་རྡོག་བཤད་ན་ཨ་ནི་གལ་སྲིད་ད་གང་ལྟར་ར་ཤི་ཡ་གང་ལྟར་དམིགས་འདི་ར་ནང་ད་གི་ཨ་ནི་འདི་གི་ས་ཁུལ་དང་ད་ར་ཤི་ཡ་གིས་ཟ་བ་ཡིན་ན་ཨ་ནི་དེའི་སྐབས་སུ་ད་གང་ལྟར་འདི་ད་ད་རེས་ད་སྤྱི་ཟླ་8པ་ཡང་མ་གང་ལྟར་སྤྱི་ཟླ་9པ་ཡི་གང་ལྟར་ཕེ་དམག་སའི་གི་རྒྱལ་ཁ་གང་ལྟར་ཕར་ད་ར་ཤི་ཡ་ལ་ཐོབ་སྐྱོར་རོགས་གང་ལྟར་ཅིག་ཆགས་ཀྱི་ཟེར་བ་འོ་དེ་རེད་ན་ཙམ་ཞིག་བྱས་ཨ་ནི་ད་ལྟ་གི་དུས་ལ་ཡིན་གཅིག་ཁྱེད་ཀྱིས་ད་གང་ལྟར་ཡུཀ་རེན་གཞུང་ངོས་ནས་ཨ་ནི་འདི་གི་ས་ཁུལ་དེ་སྲུང་སྐྱོབ་བྱེད་ལ་གང་ལྟར་ཕེ་ད་མགོ་ནས་དམག་མི་བཏང་གི་ཟེར་བ་ཡང་མ་མགོ་ནས་གང་ལྟར་ཕེ་ད་ཅིག་མཚོན་ཆ་ཞིག་བཏང་གི་ཡོད་དེ་རེད་གང་ལྟར་ཁོ་རང་ཕེ་ད་ཅིག་བསམ་ཚུལ་ཟེར་བ་ཨ་ནི་དེ་རེད་གང་ལྟར་ད་རེ་སྐུལ་རོགས་ཅིག་ད་ལྟ་མདང་དགོང་ཁོ་རང་ངོས་ནས་ཅིག་ཞིག་ད་དེ་ཡང་དཔེར་ན་ང་ཚོ་ག་ཟེར་དེ་ད་ལྟ་གི་དུས་ཚོད་ལ་ཁོ་རང་གི་དེ་རེད་གང་ལྟར་ཕེ་ད་རེ་སྐུལ་ཞུས་ཟེར་བ་ཨ་ནི་དེ་རེད་གང་ལྟར་ཕེ་ད་ཅིག་བསམ་ཚུལ་བཤད་ཀྱི་གནད་འགག་གཙོ་བོ་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ང་ཚོ་ག་ཟེར་དེ་ད་ལྟ་ཡུཀ་རེན་གཞུང་དང་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་རེད་ཏིག་ད་ཐབས་ཇུས་གལ་ཆེ་བོ་ཟེར་བ་ཡང་མ་ཏིག་ད་དམག་སྤྱི་ཤུགས་ཆེ་བོ་དེ་ད་ང་ཚོ་དེ་ར་ཤི་ཡ་ས་ཁུལ་དེ་ད་ཁར་སི་ནང་ལ་གང་ལྟར་ཕེ་ད་ཅིག་བཙན་འཛུལ་བྱས་ཟེར་བ་ཡང་མ་གང་ལྟར་ཕེ་ན་གང་ལྟར་ད་ཅིག་ཕར་རྒོལ་བྱེད་བ་འོ་དེ་ན་གང་ལྟར་ཕེ་ཏིག་ད་དོ་སྣང་དེ་མང་ང་བྱས་ཟེར་བ་ཡང་མ་དེ་ན་གང་ལྟར་ཤུགས་ཆེ་བོ་ཞིག་གང་ལྟར་ཅིག་རྒྱབ་འདུག་བ་འོ་དེ་རེད་གང་ལྟར་ཕེ་ད་ཅིག་དུས་ཚོད་ཅིག་སྐབས་སུ་ད་སྤྱིར་བཏང་ང་ཚོ་ག་ཟེར་དེ། ད་ར་ཤི་ཡ་ས་ཁུལ་ད་ལྟ་ཁ་སི་ནང་དེ་རེད་ད་བཙན་འཛུལ་བྱས་སོང་ར། ཨ་ནི་དེ་ནང་ད་ཕར་རྒོལ་བྱས་ནང་ད་གལ་ཆེ་བོ་ད་གང་ལྟར་ཅིག་རེད་སོང་ར། ད་ཡིན་ན་དེ་གལ་ཆེ་བོ་ཡིན་པ་ནང་ད་གང་ལྟར་དེ་ད་ལྟ་ཡུཀ་རེན་བཤད་དེ་ཡུཀ་རེན་གྱི་ས་ཁུལ་ད་ལྟ་པོ་རོ་སྐོ་ལ་ཉེ་དེ་གང་ལྟར་སྲུང་སྐྱོབ་བྱས་ནང་ད་དེ་ནང་ད་ཡི་གང་ལྟར་གལ་ཆེ་བོ་ཅིག་གང་ལྟར་ཅིག་ཆགས་ད་བྱས་སོང་ར། འོ་དེ་འདྲའི་གང་ལྟར་གནས་སྟངས་ཅིག་ལ་ཅིག་བྱས་ཨ་ནི་ད་ལྟ་དེ་ལ་ཡིན་གཅིག་ཁྱེད་ཀྱིས་ད་གང་ལྟར་ཡུཀ་རེན་གཞུང་ངོས་ནས་ར་ཤི་ཡའི་ནང་ལ་ཕར་རྒོལ་དེ་བྱས་པ་ནང་ད་གི་ད་ལྟ་ག་ཟེར་དེ་ཡུཀ་རེན་ཁོ་རང་གི་ས་ཁུལ་སྲུང་སྐྱོབ་བྱེད་གང་ལ་གང་ལྟར་བས་ད་ཅིག་དོ་སྣང་བྱེད་དགོས་སོ་ར། ཡང་མ་དེ་ག་ལ་ད་ཤུགས་རྒྱག་གི་ཡོད་དེ་རེད་གང་ལྟར་ཁོ་རང་བས་བསམ་ཚུལ་སོ་ར། ཨ་ནི་དེ་རེད་གང་ལྟར་བས་ད་ད་ངོ་དོ་རེ་སྐུལ་དང་ད་ད་དེ་ཡུཀ་རེན་གྱི་སྲིད་འཛིན་ཟུར་པ་དེ་ད་པེ་ཏྲོ་པོ་རོ་ཤན་ཀོ་ངོས་ནས་གང་ལྟར་ཅིག་ཞུས་ཤག་ཨ་ནི་དེ་ཡིན་དུས་ག་ཟེར་དེ་ད་ཡུཀ་རེན་གྱི་སྲིད་འཛིན་ཟུར་པ་དང་ཡང་ཡུཀ་རེན་གྱི་སྲིད་འཛིན་ཟུར་པ་དེ་ད་ཡང་པེ་ཏྲོ་པོ་རོ་ཤན་ཀོ་ལ་ནི་ཡང་སུ་རེད་ལབ་ཉེ་ཁོ་དེ་ག་ཚོད་ཧ་གོ་ཡོད་མ་ད་དེ་ཕན་ད་དེ་ག་ཟེར་ད་སྲིད་འཛིན་ཟུར་པ་དེ་འགྲོ་ཆ་ཤམ་ད་ད་ང་ཚོ་ག་ཟེར་དེ། ད་ལྟ་2014་གི་ལོ་ལ་ད་ལྟ་དེ་ག་རེ་ཟེར་དེ་ཡུཀ་རེན་ནང་དེར་གསར་བརྗེ་ཤུགས་ཆེ་བོ་ཞེ་པོ་བྱུང་། དེ་གི་གསར་བརྗེ་སྐབས་སུ་ད་ལྟ་དེ་ཕར་ར་ཤི་ཡ་ལ་དགའ་བོ་ཡོད་རྒྱུ་དེ་རེད་ད། ཡུཀ་རེན་གྱི་སྲིད་འཛིན་ད་ལྟ་ཝིག་ཊོར་ཡ་ནུ་ཀོ་བིཆ་མཆོག་དེ་དེ་སྐབས་སུ་ཡུཀ་རེན་གྱི་ད་མི་མང་གང་ལྟར་ཁོ་པི་ཨེ་སོ་རེམ་གང་ལྟར་ཁོ་དེ་སྲིད་དབང་ནས་གང་ལྟར་ཁོ་ཡི་སྲིད་དབང་ནས་གང་ལྟར་མགོ་རྟིང་ལོག་འོ་དེ་ཁོ་སྲིད་དབང་མགོ་རྟིང་ལོག་ཚར་རྗེས་ལ་ཨ་ནི་ཡུཀ་རེན་ནང་ལ་ད་ད་ལྟ་གི་གང་ལྟར་ཕའི་བསམ་ཚུལ་བཞིན་དེ་རེད་སྲིད་འཛིན་ཟུར་པ་པེ་ཏྲོ་པོ་རོ་ཤན་ཀོ་ལེ། པེ་ཏྲོ་པོ་རོ་ཤན་ཀོ་ནས་2014་ནས་ད་ཕལ་ཆེར་2018་བར་དུ་གང་ལྟར་ཁོ་རང་དེ་ཡུཀ་རེན་གྱི་སྲིད་འཛིན་བྱས་རེད་བ། ཨ་ནི་དེ་གི་རྗེས་ལ་ད་ལྟ་འོས་བསྡུ་བགྱིས་ཀྱང་གང་ལྟར་ད་དེ་སྲིད་འཛིན་གྱི་ཁ་ལོ་བཏང་ཚུལ་ཡས་དེ་ད་ད་ལྟ་གི་སྲིད་འཛིན་ཛེ་ལན་སི་ཀི་ལ་གང་ལྟར་ཅིག་ཐོབ་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟ་གི་སྲིད་འཛིན་ཟུར་པ་གང་ལྟར་པེ་ཏྲོ་པོ་རོ་ཤན་ཀོ་དེ་གང་ལྟར་སྔོན་མ་གང་ལྟར་ཡུཀ་རེན་གྱི་དེ་འདྲའི་སྲིད་འཛིན་ཨ་ནི་སྲིད་འཛིན་ཙམ་མ་ཡིན་པ་ད་གང་ལྟར། ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ད་གང་ལྟར་ཁོ་རང་གང་ལྟར་བས་ད་ཅིག་ལས་དོན་མང་པོ་བྱས་ཡོད་ཟེར་བ། ཡང་མིན་ད་གང་ལྟར་ཛེ་ལན་སི་ཀི་གང་ལྟར་བས་ད་འགན་འཁུར་ཡོད་ཟེར་བ། ཡང་མིན་ཛེ་ལན་སི་ཀི་གང་ལྟར་བས་ད་ཅིག་ལས་དོན་བྱས་རེད་བ། འོ་དེ་ནང་ད་ཨ་ནི་ཁོ་རང་ཡང་བྱས་ཡོད་དེ་རེད། གང་ལྟར་ད་གནས་ཚུལ་ད་དེ་ད་དེ་སྔོན་མ་ད་ག་ཟེར་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་སྐབས་སུ་ཨ་ནི་དེ་ད་དེ་སྲིད་འཛིན་ཟུར་པ་ད་པེ་ཏྲོ་པོ་རོ་ཤན་ཀོ་དེ་བས་དམག་ས་ནང་སླེབས་ཚར་འདུག་བ། ད་སྤྱིར་བཏང་ཁོ་རང་དེ་སྲིད་འཛིན་ཟུར་པ་ཨ་ནི་སྲིད་འཛིན་ཟུར་པ་ཙམ་མ་ཡིན་པ་ད་ད་དེ་ཕྱོགས་འགལ་ཚོགས་པ་དེ་གང་ལྟར་བས་འགན་འཁུར་མཁན་དེ་འགོ་ཁྲིད་གལ་ཆེ་ཆེ་རུ་ཆེ་རུ་བ་དེ་འདྲ་ཆགས་ཀྱི་ནས་གང་ལྟར་དེ་ཚོ་ཚང་མ་ལས་དོན་བྱས་རྗེས་ཁོ་རང་བས་གང་ལྟར་དམག་ས་ནང་འགྲོ་ཨ་ནི་དམག་ས་ནང་འགྲོ་ཡ་ཙམ་མ་ཡིན་པ་ཨ་ནི་ཁོ་རང་ཡང་དེའི་སྐབས་སུ་ད་དེ་འདྲའི་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་ཞིག་ད་སྤྱིར་བཏང་ད་ལྟ་ང་ཚོ་ཆབ་སྲིད་ཀྱི་ལངས་ཕྱོགས་སྒང་ནས་ཡང་མ་ད་ལྟ་ཆབ་སྲིད་ཚོགས་པ་ལྟ་བ་ན་ཛེ་ལན་སི་ཀི་དང་ཨ་ནི་ཁོ་ཁ་གཏད་ཆགས་ཡོད་རེད་བ། ཛེ་ལན་སི་ཀི་ཆབ་སྲིད་ཚོགས་པ་དང་པེ་ཏྲོ་པོ་རོ་ཤན་ཀོ་ཆབ་སྲིད་ཚོགས་པ་ནི་ཁ་གཏད་ཆགས་རེད་བ། འོ་དེ་འདྲའི་ཁ་གཏད་ཆགས་ཡིན་ན་གང་ལྟར་ཁོ་རང་གང་ལྟར་བས་དེ་ད་ལྟ་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་གང་ལྟར་ད་ཛེ་ལན་སི་ཀི་གི་འགོ་ཁྲིད་དང་ཛེ་ལན་སི་ཀི་གང་ལྟར་བས་ད་ཅིག་བྱེད་སྟངས་དེ་ལ་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་བ། ཨ་ནི་དེ་ལ་གང་ལྟར་བས་ད་ཅིག་གང་ལྟར་ཆབ་སྲིད་ལངས་ཕྱོགས་དང་ཆབ་སྲིད་ཚོགས་པ་གཅིག་གཅིག་གི་མེད་གང་ལྟར་དེ་ལ་བས་དེ་རྒྱབ་སྐྱོར་ཞེ་པོ་ཡོད་དེ་གང་ལྟར་སྐད་ཆ་དེ་ཁོ་རང་སྔོན་མ་བཤད་རེད་བ། འོ་དེ་བཤད་པ་ནང་ལྟར་གྱི་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཁོ་རང་བས་གང་ལྟར་དམག་ས་ནང་འགྲོ་ཡ་བཟོ་ར། ཨ་ནི་དམག་ས་ནང་འགྲོ་ཡ་ཙམ་མ་གང་ལྟར་བས་དམག་སའི་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་ཁོ་རང་ཡང་དེ་ལ་བསམ་ཚུལ་བཟོ་ར། ཨ་ནི་དེ་རེད་གང་ལྟར་བས་ད་གླེང་སློང་འདྲ་བོ་ཅིག་ཡོང་གི་འདུག་ད་ཡིན་ན་གང་ལྟར་ཁོ་རང་གི་བསམ་ཚུལ་དང་གླེང་སློང་ཡོང་བ་ནང་ལྟར་གྱི་ད་དེ་འདྲ་བོ་ཅིག་བཏང་འདུག་ད་དེ་ཡུཀ་རེན་གཞུང་དང་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཅིག་བྱེད་ཀྱི་ཡིན་དེ་རིང་དེ་ད་ང་ཚོ་དེ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་འདུག་ད་དེ་ང་ཚོ་ག་ཟེར་དེ་ད་ལྟ་གི་དུས་ཚོད་ལ་ད་ང་ཚོ་དེ་ཡུཀ་རེན་གྱི་སྲིད་འཛིན་ཟུར་པ་དེ་ད་པེ་ཏྲོ་པོ་རོ་ཤན་ཀོ་ནས་གང་ལྟར་ད་དེ་གི་ས་ཁུལ་དུ་སྲུང་སྐྱོབ་བྱེད་མཁན་བཟོ་ར། ཡང་མ་དེ་ཚོ་ག་གང་ལྟར་བས་ད་ཅིག་དོ་སྣང་བྱེད་དགོས་འདུག་ལབ་ཡི་གང་ལྟར་བས་ད་ཅིག་ཁ་ལོ་ད་ང་ཚོ་གནད་འགག་ལ་རེམ་དེ་གང་ལྟར་གལ་ཆེ་བོ་དེ་ག་རེ་བྱས་ད་གང་ལྟར་དེ་གི་ས་ཁུལ་དེ་ཚོ་རྒྱ་སྐྱེད་རྒྱ་གང་ལྟར་ད་དེ་ཡུཀ་རེན་ཙམ་མ་ཡིན་པར་ར་ཤི་ཡ་ལ་ཞེ་པོ་གལ་ཆེ་བོ་ཆགས་ཀྱི་ཡོད་རེད་བ། ད་དེ་ག་རེ་ཟེར་ང་ཚོ་དེ། སྤྱིར་བཏང་ད་ལན་ད་ལྟ་ཡུཀ་རེན་ངོས་ནས་ར་ཤི་ཡ་སོགས་ལ་ཕར་རྒོལ་ཤུགས་ཆེ་བོ་ཞེ་པོ་བྱས་བཙན་འཛུལ་བྱས་ཏེ་ཞེ་པོ་བྱས་ཏེ་ཛ་དྲག་པོ་བྱས་རེད་བ། ཨ་ནི་དེ་གི་བཙན་འཛུལ་དང་ད་ར་ཤི་ཡ་ས་ཆ་མང་པོ་དེར་ས་རེད་བ། འོ་དེ་འདྲ་ས་ཆ་དང་དེ་ཚོ་ཚང་མ་གླེང་སློང་བྱས་རྗེས་ད་རུང་ཡང་ད་བྱས་ཏེ་ཡུཀ་རེན་ཤར་གྱི་གང་ལྟར་ད་ས་ཁུལ་དང་ད་པོ་རོ་སི་ཀོ་ཟ་ཡ་ལ་ཞེ་པོ་ཅིག་ད་བྱས་ཤུགས་རྒྱག་སོང་ར། ཨ་ནི་དེ་ག་ལ་ཞེ་པོ་ཅིག་གང་ལྟར་ཁོ་ཚོས་བྱས་ད་ཅིག་དོ་སྣང་བྱེད་འདུག་བ། ད་དེ་ཡང་དཔེར་ན་ད་ང་ཚོ་མདང་དགོང་དང་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཨ་ནི་དེ་གི་ས་ཁུལ་པོ་རོ་སི་ཀོ་ཟ་ཡ་ཆེད་དུ་གང་ལྟར་བས་ད་ར་ཤི་ཡས་བྱས་ཏེ་འདྲ་མ་འདྲ་བྱེད་འདུག་ལ། ད་ད་དུང་འདྲ་མ་འདྲ་ལས་ཤུགས་ལ་ད་གང་ལྟར་དམག་མི་ཁ་ཤས་བྱས་ཏེ་ཁོ་ལ་ད་དེ་དམག་མི་ཁ་ཤས་སྲོག་ལ་བསམ་བློ་འཁོར་བཏང་མི་འདུག་ལ། ད་ཁོ་ཚོ་གི་ཚེ་སྲོག་ལ་གང་ལྟར་བས་ན་ད་འདྲ་མ་འདྲ་བཏང་ཡོད་པ་ད་གང་ལྟར་བས་ས་ཆ་ཟ་ཡ་ཆེད་དུ་ཁོ་ཚོ་གི་སྲོག་དང་ཁོ་ཚོ་གང་ལྟར་བས་དཀའ་ངལ་དང་གང་ལྟར་རྨས་སྐྱོན་ག་རེ་མོ་ག་རེ་ཕོག་དེ་ཚོ་ཚང་མ་ཡ་མེད་བཏང་རྗེས་དེ་འདྲའི་གང་ལྟར་བས་བྱས་ཡོང་དགོས་དེ་ལ་གནས་ཚུལ་དེང་གི་ད་དེ་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་མིཊ་གྷ་རའིན་ཌར་ལབ་ཡོད་དོ། མིཊ་གྷ་རའིན་ཌར་ལབ་ཡོད་སྐབས་སུ་ད་གང་ཤ་ཅིག་བཏང་ཞིག་རོ། གང་ལྟར་ད་ཁོ་གང་ཤི་ན་གལ་ཡ་མ་རེད། གང་ལྟར་ད་ཅིག་ཕའི་ས་ཆ་ཐོབ་ན་གང་ལྟར་ད་ཁོ་ཚེ་སྲོག་ཡ་མེད་བཏང་རོ། འོ་དེ་འདྲ་དུ་གང་ལྟར་བྱེད་ཀྱི་གནས་ཚུལ་ཅིག་གང་ལྟར་མདང་དགོང་དུ་ཅིག་དེང་གི་རེད་བ། འོ་དེ་ཤུགས་ལ་ཨ་ནི་དེའི་ས་ཆ་དུ་གང་ལྟར་ད་དེ་ར་ཤི་ཡ་ཡུཀ་རེན་གཉིས་དེ་ལ་ཁོ་གལ་ཆེ་བོ་ཆགས་ཡོད་སོང་ཙང་ཨ་ནི་སྲིད་འཛིན་ཟུར་པ་གི་ངོས་ནས་ཨ་ནི་ར་ཤི་ཡ་ས་ཁུལ་ལ་ཕར་རྒོལ་བྱས་ཏེ་ར་ཤི་ཡ་ས་ཆ་ཟ་ཡ་དེ་གལ་ཆེ་བོ་ཡིན་པ་ནང་ལྟར་གྱི་ད་ད་ལྟ་གི་ཡུཀ་རེན་གྱི་ས་ཁུལ་དེ་ཚོ་གང་ལྟར་སྲུང་སྐྱོབ་བྱས་ཏེ་གལ་ཆེ་བོ་རེད་ལབ་ཡིན། ད་གང་ལྟར་གནད་འགག་ཐུག་ས་དེ་གང་ལྟར་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་ཐེངས་འདི་ཡང་དོན་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཕེབས་དང་ཚོ་ད་ ཤར་ཡུཀ་རེན་གྱི་ནང་ལ་ད་གང་ལྟར་ཏིག་ད་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་ཟེར་ལ། ཡང་མ་གང་ལྟར་ཁོང་ཚོ་ངོས་ནས་གང་ལྟར་ཕེབས་ན་ཤུགས་ཆེ་བོ་ཞེ་པོ་ཞིག་འཛིན་གྱི་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་ཞིག་གང་ལྟར་ཅིག་ཐོན་རོགས། འོ་དེ་གནས་ཚུལ་ཐོན་པ་ནང་ད་ད་ལྟ་མདང་དགོང་དེ་དང་ཚོ་སྤྱི་ཟླ་8་པའི་ད་ལྟ་ཚེས་29་གི་ཉིན་དེ་ཚོ་ལ་ད་ལྟ་ར་ཤི་ཡ་ཡང་དེ་ད་ལྟ་ཁ་སང་ར་ཤི་ཡའི་བདེ་སྲུང་ལས་ཁུངས་ནས་ཕེ་ད་ཏིག་ད་གསལ་བསྒྲགས་སོགས་གལ་ཆེ་བོ་ཞིག་ག་རེ་ཞིག་ད་དེ་གང་ལྟར་ད་ལྟ་མདང་དགོང་དུ་ད་ལྟ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་འགོ་ནས་ཕེ་དང་ཚོ་དེ་ཤར་ཡུཀ་རེན་གྱི་ནང་དེར་ད་ཡུཀ་རེན་ས་ཁུལ་གྱི་སོ་ར་ཡང་མ་དེར་ཡུཀ་རེན་གྱི་ད་གྲོང་གསེབ་གྲོང་གཉིས་ཟ་ཚར་ཡིན་ན་དེ་གང་ལྟར་ཕེ་ཁོང་ཚོ་ཅིག་གསལ་བསྒྲགས་ཅིག་གང་ལྟར་ཅིག་བྱེད་འདུག་ཨ་ནི་ད་དེ་གི་གྲོང་གསེབ་དང་ཚོ་ད་ལྟ་གྲོང་གསེབ་གཅིག་ད་དང་ཚོ་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་ད་ལྟ་ཌོ་ནེ་སི་ནང་ལ་ཡོད་རྒྱུ་གཅིག་བྱས། ཨ་ནི་གཅིག་ད་དང་ཚོ་དེ་ཌོ་ནེ་སི་འགྲམ་ཐག་རང་ཡོད་དེར་ཡུཀ་རེན་གྱི་ས་ཁུལ་ལུ་ཀན་སི་ནང་ལུ་ཀན་སི་རུ་བ་འོ་དེ་ནང་ལ་ཡོད་དེར་གང་ལྟར་ཅིག་གྲོང་གསེབ་ཚོ་ར་ཨ་ནི་དེ་འདྲའི་གང་ལྟར་ས་ཁུལ་གཉིས་ཟ་ཡོད་དེར་གང་ལྟར་ཕེ་ད་ཅིག་གསལ་བསྒྲགས་སོ་ར་ཅིག་གང་ལྟར་ཅིག་བྱེད་རོགས། འོ་དེ་ཆུ་ལ་ད་གང་ལྟར་ད་ལྟ་དེ་ལ་གང་ལྟར་ར་ཤི་ཡའི་ད་དམག་གཞི་དང་འཐབ་ཇུས་གཙོ་བོ་དེ་ཨ་ནི་ཡུཀ་རེན་ཤར་གྱི་ནང་གང་ལྟར་ཕེ་ན་ཏིག་ད་རྒྱལ་ཁ་ཤུགས་ཆེ་བོ་ཞིག་ལེན་སོ་ར། ཡང་མ་གང་ལྟར་ཕ་གི་ནང་གང་ལྟར་ཁོང་ཚོ་གང་ལྟར་ད་ཕེ་ད་ཅིག་ག་ལ་ད་ཅིག་ཁེ་བཟང་ཅིག་རག་ན་ཞེ་པོ་ཞིག་ད་ཤུགས་རྒྱག་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རོ། ད་དེ་དཔེར་ན་ང་ཚོ་ཁ་ས་དེ་ད་མདང་དགོང་ལ་ཡང་མ་གང་ལྟར་ཁ་སང་དང་གནས་ཚུལ་ཁ་ཤས་ལ་ལྟ་ཡའི་སྐབས་སུ་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་ཡུཀ་རེན་ལྷོ་ཕྱོགས་ནས་གང་ལྟར་ཕེ་བཙན་འཛུལ་བྱས་སོ་ར། ཡུཀ་རེན་ལྷོ་ཕྱོགས་ནས་གང་ལྟར་ཕེ་འཛིང་ཡ་ཞིག་རོ། འོ་དེ་འཛིང་ཡ་ཏིག་ཙམ་ལ་ཕེ་ད་ལྷོད་རུ་བཏང་ཡོད་སོ་ར། ཡང་མ་དེ་ཏིག་ཙམ་ད་དེ་ཤུགས་ཆུང་རུ་བཏང་ཡོད་དེ་ཡང་ཕེ་གནས་ཚུལ་དེ་འདྲ་གང་ལྟར་ཅིག་ཐོན་གྱི་འདུག་བ། འོ་དེ་ཤུགས་ལ་གང་ལྟར་ད་ལྟའི་ཆར་ད་ར་ཤི་ཡ་གང་ལྟར་ཕེ་དེ་མིག་རྡེབ་ས་ཡིན་ན་མིན་ན་ཡང་མ་ར་ཤི་ཡ་གང་ལྟར་ཕེ་བཏང་ཚོ་ཁ་ལོ་ད་ཅིག་གང་ལྟར་ད་ཐབས་ཇུས་ཀྱི་སོ་ར་ཡང་ན་དམག་སྤྱི་ཡིན་ན་མིན་ན་གང་ལྟར་ད་ཡུཀ་རེན་ཤར་གྱི་ནང་ལ་ཞེ་པོ་ཆགས་ན་ཕེ་ད་ཅིག་བསྟན་གྱི་ཡོད་དེ་རེད། ད་གནས་སྟངས་སོ་ཅིག་ཆགས་ད། དེ་ཕྱི་ད་དེ་དུས་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་ང་ཚོ་འདི་ཁ་ལ་ད་གནས་ཚུལ་གལ་ཆེ་བོ་ལོ་རིམ་ཏིག་ད་ང་ཚོ་གནས་ཚུལ་ཐབས་སྐྱོ་བོ་ཅིག་ག་རེ་གོ་སོང་། ད་དེ་ད་དེ་ད་ཁ་སང་དེ་དང་ང་ཚོ་ཁ་ཟེར་དེ་སྤྱི་ཟླ་8་པའི་དེ་ད་ཚེས་26་ཡང་དེ་ད་ཁ་སང་དང་ཚོ་གཟའ་ཟླ་བ་གི་ཉིན་དེ་ལ་ད་ར་ཤི་ཡའི་ངོས་ནས་ད་ཚུར་དེ་ད་ཡུཀ་རེན་གྱི་དེ་ད་ག་ད་ས་ཁུལ་གྱི་སོ་ར་ཡང་མ་དེར་ཡུཀ་རེན་ག་ད་གྲོང་ཁྱེར་འདྲ་མ་ན་ག་ད་པའི་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཅིག་ག་ད་ཅིག་བཏང་སོང་བ། འོ་དེ་གཏོར་སྐྱོན་བཏང་ཡིན་སྐབས་སུ་ད་གང་ལྟར་དེ་ད་ཡུཀ་རེན་གྱི་དེར་ད་ར་ཤི་ཡའི་དེར་བཏང་རྒྱུ་ཡོད་ད་གང་ལྟར་མེ་ཤུགས་འཕུར་མདའ་གི་སོ་ར་ཨ་ནི་ཕར་ཐག་རིང་པོ་ལ་ཕུད་ཐུབ་མཁན་གྱི་མཚོན་ཆ་ཨ་ནི་གང་ལྟར་ད་ག་ལ་ང་ཚོ་མི་མེད་གནམ་གྲུ་གང་ལྟར་འདྲ་མ་འདྲ་མང་པོ་བཏང་རྒྱུ་གང་ལྟར་ཕེ་ད་བཀག་ཡའི་ཐབས་ཤེས་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བྱས་རོ། ད་དེ་བཀག་ཡ་ལ་དང་པོ་དང་དུ་ད་དེ་མཚོན་ཆ་བཀག་ཉར་མ་ལག་གང་ལྟར་དེ་བཀག་ཡ་ཅིག་གང་ལྟར་ཅིག་དེ་ཚོ་བཀག་ཡ་གང་ལྟར་ཐབས་ཤེས་བྱས་རོ། ད་དེ་ག་ཚོད་དེ་མཚོན་ཆ་བཀག་ཉར་མ་ལག་གི་དེ་ཚོ་བཀག་ཡ་ཐབས་ཤེས་བྱས་པ་ནང་ལྟར་གྱི་ད་གང་ལྟར་དེ་ཡུཀ་རེན་གྱི་དེར་ད་གང་ལྟར་མཁའ་དམག་གི་དེར་གནམ་གྲུ་བཙུགས་ནས་གང་ལྟར་ད་ལྟ་དེ་ར་ཤི་ཡས་བཏང་རྒྱུ་གི་མཚོན་ཆ་དང་མི་མེད་གནམ་གྲུ་གཏོར་ཡ་གང་ལྟར་དེ་ཁོང་ཚོས་ད་ཁ་ལོ་ད་ཅིག་གྲ་སྒྲིག་ཞེ་པོ་ཅིག་གང་ལྟར་བྱས་རོ་བ། འོ་དེ་བྱས་པ་ནང་ལྟར་ད་ཁ་སང་ད་ར་ཤི་ཡས་གཏོར་སྐྱོན་ཤུགས་ཆེ་བོ་བཏང་གི་ཉིན་དེ་ལ་ད་ཡུཀ་རེན་གྱི་དམག་མི་ཁྱེར་ནས་ད་དེ་ད་ཨ་རི་དང་ད་ནུབ་ཕྱོགས་རྒྱལ་ཁབ་མི་ལ་ཕར་ད་ཡུཀ་རེན་ལ་བཏང་རྒྱུ་དེ་རེད། ད་ཨ་རི་གི་དམག་གི་གནམ་གྲུ་F-16་ཡང་ད་དེ་ཉིན་དེ་གང་ལྟར་བེད་སྤྱོད་བྱས་ཡིན་ནོ། ད་དེ་ཡང་དཔེར་ན་བེད་སྤྱོད་བྱས་ཡོད་པ་དེ་ད་དེ་ད་མདང་དགོང་དང་ཚོ་དེ་སྤྱི་ཟླ་8་པའི་དེ་ད་ཚེས་28་ཀྱི་ཉིན་དེ་ལ་ཛེ་ལན་སི་ཀི་ངོས་ནས་སྐད་ཆ་དེ་བཤད་སོང་བ། ད་གང་ལྟར་དེ་ད་མི་མང་པོ་ཞེ་པོ་ཞིག་ལ་ད་དེ་ག་ས་དེ་F-16་གང་ལ་དོ་སྣང་དང་དེ་གང་ལ་དྲི་བ་ཞེ་པོ་ཞིག་གང་ལྟར་ཡོང་གི་ཟེར་བ། འོ་དེ་ཡོང་བ་ནང་ལྟར་གྱི་ཨ་ནི་ང་ཚོ་ཡུཀ་རེན་གྱི་ནས་ཨ་ནི་དེ་གི་གནམ་གྲུ་དེ་གང་ལྟར་བེད་དེ་བེད་སྤྱོད་བྱས། ཨ་ནི་བེད་སྤྱོད་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་དེའི་སྐབས་སུ་གང་ལྟར་ར་ཤི་ཡ་གི་ཚུར་བཏང་རྒྱུ་དེ་རེད། ད་མེ་ཤུགས་འཕུར་མདའ་གི་སོ་ར་ད་གང་ལྟར་ད་དེ་འདྲ་གི་མཚོན་ཆ་ག་ལ་གང་འཚམ་ཞིག་གཏོར་བ་ཡིན་ལ་དེ་གང་ལྟར་ཕེ་གསལ་བསྒྲགས་ཞིག་ད་ཛེ་ལན་སི་ཀི་ནས་གང་ལྟར་ཅིག་བྱས་སོང་བ། འོ་དེ་ཆ་ནས་གང་ལྟར་ད་དེའི་སྐབས་སུ་ད་ཡུཀ་རེན་དེ་གང་ལྟར་བེད་སྤྱོད་ཅིག་གང་ལྟར་ཅིག་བྱས་འདུག་བ། འོ་དེ་ར་སོང་ད་གང་ལྟར་དེའི་སྐབས་སུ་གང་ལྟར་ཛེ་ལན་སི་ཀི་གིས་ནས་གང་ལྟར་ཕེ་ད་གསལ་བསྒྲགས་བྱས་སོང་ར། ཡང་མ་སྐད་ཆ་བཤད་སྐབས་སུ་ཨ་ནི་དེ་བེད་སྤྱོད་བྱས་ཀྱི་དེ་ར་ཤི་ཡའི་མཚོན་ཆ་གཏོར་བ་ཡིན་ལབ་ཡ་དེ་མ་གཏོགས་གཞན་མ་གས་དགོས་ཅིག་ད་དེའི་སྐབས་སུ་ད་གས་ལབ་མ་སོང་། ད་ཡིན་ན་དེའི་སྐབས་སུ་ལབ་མེད་ད་དེ་འདྲ་དེ་མདང་དགོང་དེ་ཚོ་ན་ད་གནས་ཚུལ་དེ་ད་གལ་ཆེ་བོ་གནས་ཚུལ་ཐབས་སྐྱོ་བོ་ཅིག་ག་རེ་དེ་རེད། ད་དེ་གང་ལྟར་ཁ་སང་ད་ར་ཤི་ཡས་གཏོར་སྐྱོན་བཏང་ཡིན་ལ་དེ་འདྲ་ཡུཀ་རེན་གྱི་དེ་ད་གང་ལྟར་ཨ་རི་གི་བཏང་རྒྱུ་གནམ་གྲུ་དེ་བེད་སྤྱོད་བྱས་རོ་བ། འོ་དེ་ན་གནམ་གྲུ་ཅིག་གང་ལྟར་ད་ཕེ་ཁ་སང་གཏོར་སྐྱོན་ཐེབས་ཡོད་དེ་གང་ལྟར་ཕེ་གནས་ཚུལ་ཅིག་གང་ལྟར་ད་དེ་ཆར་ཅིག་ཐོན་གྱི་འདུག་ད་དེ་ཡང་རྡོག་རྡོག་ག་ད་ན་ག་ད་ད་དེ་གནམ་གྲུ་ད་ད་ཕེ་ཕིར་ཅི་དེ་ར་ཤི་ཡ་ད་མེ་ཤུགས་འཕུར་མདའ་དང་ར་ཤི་ཡ་དེ་ག་ད་དེ་ཚོ་ག་ད་ད་མི་མེད་གནམ་གྲུ་ག་ད་གཏོར་ག་རུ་བ། འོ་དེ་འདི་ག་ད་དཀྱིལ་མ་ལ་གནམ་གྲུ་ཁོ་རང་ག་ད་ཕེ་ད་ཅིག་དཀའ་ངལ་འཕྲད་སོང་ར། ཡང་མ་ག་ད་ད་གནམ་གྲུ་ག་ད་ཕེ་ད་ཅིག་གནམ་གྲུ་ཁོ་རང་ཡང་དེ་ག་ད་འཕྲུལ་ཆས་ལ་ག་ད་རྐྱེན་ཤོར་བྱས་ཨ་ནི་ད་དེ་ག་ད་ཕ་ད་ས་ལ་ཟག་ག་སོང་ར། ཡང་མ་ག་ད་ད་འཐོར་རེ་རུ་ཨ་ནི་དེ་འཐོར་རེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་དེ་གནམ་གྲུ་བཏང་མཁན་དེ་ག་ད་ཁ་ལོ་བས་ག་ད་ད་དེ་གཉིས་ད་ད་ཕེ་ད་ཅིག་ཚེ་སྲོག་ཤོར་ཡོད་དེ་ག་ད་ཕེ་གནས་ཚུལ་ག་ད་ཏིག་ད་ཐབས་སྐྱོ་རོ་ག་ད་ཅིག་ཐོན་གྱི་འདུག་ད་ཡིན་ན་ང་ཚོ་ག་ཟེར་དེ་ད་ཨ་རི་དང་ད་ནུབ་ཕྱོགས་རྒྱལ་ཁབ་བཏང་རྒྱུ་དེ་རེད། ད་ཨ་རི་གི་དམག་གི་གནམ་གྲུ་ད་ད་F-16་དེ་གཉིས་ད་ཕེ་ད་ཁ་ལ་ད་གཏོར་སྐྱོན་ཐེབས་པས་ཟེར་བ། ཡང་མ་དེ་གཉིས་ག་ད་ཕེ་ད་ཅིག་དཀའ་ངལ་འཕྲད་ཡང་ཕེ་ཐུག་ས་གཙོ་བོ་ཡང་ད་ང་ཚོ་ག་ཟེར་དེ་ད་ར་ཤི་ཡ་དེ་རེད་མཚོན་ཆ་གི་གཏོར་སྐྱོན་ཟེར་བ། ཡང་མ་ར་ཤི་ཡ་དེ་རེད་ཡང་དེ་གཏོར་ཡོད་དེ་ག་ད་ཕེ་གནས་ཚུལ་གལ་ཅིག་མི་འདུག་ར། དེ་འདྲའི་གནས་ཚུལ་མེད་ཙམ་མ་ཡིན་པ་ད་ག་ད་དེ་ ད་ལྟ་ཨ་རི་གི་ནས་ད་གང་ལྟར་དེ་ནས་ད་གནམ་གྲུ་བརྡབ་སྐྱོན་བྱུང་བ་སོགས་ར། ཡ་མ་དེ་ད་ལྟ་གནམ་གྲུ་གང་ལྟར་ད་གཏོར་སྐྱོན་ཐེབས་པ་དེ་གང་ལ་གང་ལྟར་ཕེབས་ད་ཅིག་ཉམས་ཞིབ་ཀྱི་སོགས་ར། ཡ་མ་དེ་གང་ལ་གང་ལྟར་ཕེབས་ཅིག་ལྟ་ཡི་སྐབས་སུ་ད་དེ་གང་ལྟར་ད་ར་ཤི་ཡ་དེ་ར་གཏོར་སྐྱོན་དེ་ར་གལ་རེད་མི་འདུག་ལ། ད་ད་དུང་ར་ཤི་ཡ་གཏོར་སྐྱོན་ལ་ཉེ་ལ་ཡི་ཤུགས་ལ་གང་ལྟར་ད་དེ་འདྲའི་ར་ཤི་ཡ་དེ་ར་ད་གནམ་གྲུ་གཏོར་ཉེན་གྱི་མཚོན་ཆ་སོགས་ར། ཡ་མ་ར་ཤི་ཡ་དེ་ར་ཏིག་སི་ཏང་ཚོ་མཚོན་ཆ་ཞེ་ན་སོགས་ར་བ་འོ་དེ་འདྲའི་གི་གཏོར་སྐྱོན་དེ་ར་གལ་མ་ཡིན་པ། ཨ་ནི་དེ་ལས་ལྡོག་སྟེ་ད་གང་ལྟར་གནམ་གྲུ་ཁོ་རང་གང་ལྟར་ཕེབས་འཕྲུལ་ཆས་ཅིག་ལ་རྐྱེན་ཤོར་རེད་སོགས་ར། ཡང་མིན་ད་གང་ལྟར་གནམ་གྲུ་བཏང་ཉེན་གང་ལྟར་ད་འདི་ཁ་ལོ་བས་གང་ལྟར་ད་དེ་ལ་ཏག་ཏག་གང་ལྟར་ཕེབས་ད་ཅིག་གནམ་གྲུ་ལ་རྒྱུས་མངའ་མེད་སོགས་ར། ཡང་མིན་གནམ་གྲུ་དེ་ཁ་ལོ་ད་བས་དེ་ཚང་མ་གང་ལྟར་མགོ་མ་ཚོས་དེ་ར་གང་ལྟར་གནས་སྟངས་ཤིག་ནི་ཨ་ནི་དེ་གང་ལྟར་ད་ཕེབས་ད་གཏོར་སྐྱོན་ཐེབས་པའི་སོགས་ར། ཡང་མིན་གང་ལྟར་ད་དེ་འདྲའི་བརྡབ་སྐྱོན་བྱུང་ཡོད་དེ་ར་ཡང་ཕེབས་འགྲེལ་བཤད་ད་ཨ་རི་གི་རྒྱག་གི་ཡོད་དེ་ར་གནས་ཚུལ་ཅིག་ཐོན་འདུག་ཨ་ནི་དེ་ཡིན་ང་ཚོ་ཁ་ཚ་དེ་ད་ལྟ་གནམ་གྲུ་བརྡབ་སྐྱོན་ཤོར་ཡ་དེ་སྒང་ལ་ཡང་ང་ཚོ་ཕེབས་ད་འགྲེལ་བཤད་ལོགས་ཀ་ཅིག་ག་རེ་ལས་ད་ནི་ང་ཚོ་འདི་ད་ལྟ་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེ་ཡུཀ་རེན་གྱི་ད་ལྟ་ང་ཚོ་ཁ་ཚ་དེ་ད་ལྟ་གྲོས་ཚོགས་ཀྱི་ཚོགས་མི་ཅིག་ལབ་ཡ་བྱས་ན་ཨ་ནི་དེ་གི་གནམ་གྲུ་ད་གང་ལྟར་དེ་ད་ལྟ་ཨ་རི་གི་ནས་ད་ཚུར་ད་ལྟ་ཡུཀ་རེན་ལ་བཏང་རྒྱུ་དེ་རེད། ད་མཚོན་ཆ་བཀག་ཉར་གྱི་ད་ལྟ་མ་ལག་ད་ལྟ་པེ་ཊི་རི་ཡོཊ་སི་ཊམ་རེད་བ། འོ་དེ་གི་གཏོར་ཡིན་ས་རེད་ལ། འདི་ནས་ཡང་ཕེབས་གནས་ཚུལ་ཞིག་ཐོན་གྱི་ཡོད་རེད། ད་ཐེངས་དོ་དོ་བཤད་འདི་ག་ད་དེ་ཉིན་དེ་ད་ཕེབས་གང་ཁ་ཚ་དེ་ད་ལྟ་ར་ཤི་ཡའི་མེ་ཤུགས་འཕུར་མདའ་དང་ད་གང་ལྟར་དམག་གི་གནམ་ཁ་ད་གང་ཚོ་དེ་མི་མེད་དང་ད་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ད་ཕེབས་ནས་ད་ཅིག་བར་སྣང་ཡོང་གི་རེད་བ། འོ་དེ་ཡོང་སྐབས་སུ་ཨ་ནི་ད་ལྟ་ད་དེ་ད་ཨ་རི་གི་བཏང་རྒྱུ་དེ་རེད། ད་མཚོན་ཆ་བཀག་ཉར་མ་ལག་དང་ད་པེ་ཊི་རི་ཡོཊ་སི་ཊམ་ངས་གང་ལྟར་དེ་ཚོ་ཚང་མ་གང་ལྟར་ཕེབས་བཀག་ཡ་ཐབས་ཤེས་རེད་བ། འོ་དེ་རེད། དཀྱིལ་མ་ད་གང་ལྟར་ཕེབས་གང་ལྟར་ད་ནོར་འཁྲུལ་ཤོར་ར་ཚོར་བ་ཡང་མ་དེ་རེད། གང་ལྟར་ཕེབས་ད་ཅིག་གང་ལྟར་ད་མགོ་མ་ཚོས་ཐོང་ཡང་མ་དེ་རེད། གང་ལྟར་ཕེབས་ད་ཅིག་གོ་ནོར་ཐེབས་བྱས་ཨ་ནི་གང་ལྟར་པེ་ཊི་རི་ཡོཊ་གི་མཚོན་ཆ་བཀག་ཉར་གྱི་མ་ལག་གིས་ཨ་ནི་དེ་གི་གནམ་གྲུ་དེ་ད་གཏོར་ཡོད་དེ་ཡང་ཕེབས་གནས་ཚུལ་ཞིག་གང་ལྟར་ད་དེ་ཆ་ཅིག་དེ་སྔ་རུ་ད་ཡིན་ན་ངའི་གནས་ཚུལ་གྱི་ད་དེ་གི་གནམ་གྲུ་དེ་གང་འདྲ་སེ་བརྡབ་སྐྱོན་བྱུང་རེད། ཨ་ནི་བརྡབ་སྐྱོན་བྱུང་བའི་རྒྱབ་ལོགས་ལ་གང་ལྟར་ཕེབས་ད་ཅིག་ང་ཚོ་ཁ་ལོ་ད་དེ་བྱུང་ངེས་གང་ལྟར་ད་འབྱུང་རྐྱེན་གཙོ་བོ་ག་རེ་ཡིན་མིན་ཡང་མ་དེ་གང་འདྲ་སེ་གཏོར་ལ་ཉེ་ག་ད་རུང་གང་ལྟར་ཕེབས་ད་དེ་ཁ་ལོ་ད་ཅིག་འགྲེལ་བཤད་ཀྱི་བཟོ་འདྲ་ད་རུང་གང་ལྟར་ད་དེ་གནས་ཚུལ་དེ་འདྲ་གསལ་བོ་གསལ་རྐྱང་ད་རུང་ཡང་གལ་བསྟན་ཐུབ་ཡས་གལ་མི་འདུག་རེད་བ། འོ་དེར་སོང་ད་དེ་ཚོ་སྐོར་ལ་ད་རུང་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས། ད་དེ་ཡང་དཔེར་ན་ད་ལྟ་གི་ཙང་ཚོ་ཁ་ཟེར་དེ་ད་ལྟ་ཡུཀ་རེན་གྱི་དེ་རེད། ད་དེ་བདེ་སྲུང་བཀའ་བློན་ཁོ་རང་གི་ནས་གང་ལྟར་ད་དེ་ད་ལྟ་བརྡབ་སྐྱོན་བྱུང་བ་འདི་སྒང་ལ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕེབས་ད་བརྟག་དཔྱད་བྱས་དང་བྱེད་བཞིན་པའི་སྒང་ཡང་མ་ཉམས་ཞིབ་བྱས་དང་བྱེད་བཞིན་པའི་སྒང་ཡིན་ན་དེ་གང་ལྟར་ཁོ་རང་ཕེབས་ད་ཅིག་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་རུ་བ། འོ་དེ་ཤུགས་ལ་གང་ལྟར་ད་དེ་ཕེབས་བརྡབ་སྐྱོན་ཤོར་གི་གང་ལྟར་ད་ཕེབས་འབྱུང་རྩ་གཙོ་བོ་ག་རེ་ཡིན་ད་རུང་ཡང་དེ་ལྟར་གསལ་བོ་གལ་ཅིག་མི་འདུག་རུ། ཨ་ནི་དེ་ཡིན་པའི་སྒང་ག་ཟེར་དེ། ད་ལྟ་དེ་གི་གནམ་གྲུ་དེ་ད་ར་ཤི་ཡས་གཏོར་ཡོད་ད་ག་ར་ཤི་ཡས་གཏོར་མེད་ད་དེ་ག་ལ་གང་ཟེར་ད་དེ་ད་ལྟ་ཨ་རི་གི་བཤད་པ་ནང་ལ་ད་གསལ་བོ་འདྲ་བོ་ཞིག་རེད་ཤག་ད་རུ་བ། ད་གལ་སྲིད་དེ་ར་ཤི་ཡས་གཏོར་ཡོད་ན་ར་ཤི་ཡས་ལམ་སང་གསལ་བསྒྲགས་བྱེད་རོགས། ད་གང་ལྟར་དེ་བས་དེ་ད་ལྟ་ཨ་རི་གི་ད་ལྟ་དམག་གི་གནམ་གྲུ་F-16་དེ་ཞེ་པོ་བས་དེ་ཞེད་སྣང་སོགས་ཡོད། ཞེ་པོ་བས་དེ་ཁ་ལོ་ད་དེ་དམིགས་བསལ་ཡོད་བ། ཨ་ནི་ཞེ་པོ་བས་དེ་འཇོན་ཐང་ཡོད་པས་དེ་ད་ཁ་སང་ད་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་དེ་རུ་བ། འོ་དེ་ཐེབས་པའི་སྐབས་སུ་ད་ལྟ་ར་ཤི་ཡས་ད་ར་ཤི་ཡའི་གཞུང་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་གཉིས་ཀྱང་ནི་བས་དེ་རྫིག་པོ་བཤད་སོང་བ། ད་གང་ལྟར་དེ་གི་གནམ་གྲུ་དེ་ག་ཚོད་ཞེད་སྣང་ཚོ་ཨ་ནི་ག་ཚོད་དམིགས་བསལ་ཡོད་བ་ནི་ད་གང་ལྟར་འདི་ད་གང་ལྟར་སྔོན་མ་ད་ར་ཤི་ཡ་གི་དེ་རེད། ད་ནུབ་ཕྱོགས་རྒྱལ་ཁབ་ཀྱི་མཚོན་ཆ་གཏོར་བ་ནང་ད་གི་ཨ་ནི་དེ་གི་གནམ་གྲུ་ད་གང་ལྟར་གཅིག་པ་གཅིག་རྐྱང་ང་ཚོ་གཏོར་གི་ཡིན་ཟེར་གང་ལྟར་ཕེབས་ཁ་སང་དུ་བ་སྡིགས་ར་དང་ཉེན་བརྡ་ཅིག་གང་ལྟར་བཏང་སོང་། འོ་དེ་བཏང་ནང་ད་གི་གལ་སྲིད་ད་ཁ་སང་26་གི་ཉིན་ལ་ངའི་གནས་ཚུལ་གི་ར་ཤི་ཡ་གཏོར་ན་ད་ར་ཤི་ཡ་ལམ་སང་གསལ་བསྒྲགས་བྱེད་རོགས་བས་ད་རྫིག་རྫིག་ངང་ནས་ད་ང་ཚོ་པའི་གཏོར་བ་ཡིན་དེ་ཧང་སང་སང་མི་འདུག་ག་ལམ་སང་གསལ་བསྒྲགས་བྱེད་རོགས། འོ་དེ་འདྲ་གི་གསལ་བསྒྲགས་གལ་ར་ཤི་ཡ་ད་ལྟ་བར་དུ་གལ་ཅིག་བྱས་མ་སོང་བ། འོ་དེ་ཤུགས་ལ་གང་ལྟར་ད་དེ་གི་གནམ་གྲུ་གང་ལྟར་ར་ཤི་ཡ་གཏོར་མེད་བ་དེ་ད་ག་ལ་གང་འཚམ་གསལ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་རོ། ད་ཡིན་ན་ཡང་རྗེས་ལ་ཡང་ག་ལ་ད་དེ་ཡང་ད་ཁོ་ནས་མཚམས་མཚམས་ཡང་གནས་ཚུལ་ག་ལ་ད་ཅིག་ང་ཚོ་བསམ་པའི་ཡུལ་ལ་མེད་རྒྱུ་དེ་ཡང་མཚམས་མཚམས་ཡོང་སྲིད་པ་རེད་བ། འོ་ད་ཙང་དེ་འདྲ་ཡང་ཡོང་གི་ད་ཐམས་ཅད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ཉིན་གོང་ཁ་ཟེར་དེ་ད་ད་ལེ་དེ་ད་ཨ་རི་དང་ད་ནུབ་ཕྱོགས་རྒྱལ་ཁབ་བཏང་རྒྱུ་དེ་རེད། ད་དམག་གི་གནམ་གྲུ་ད་F-16་དེ་བརྡབ་སྐྱོན་ཤོར་དེ་ཙམ་མ་ཡིན་པ་ཨ་ནི་དེ་ལས་ད་ང་ཚོ་ཏིག་ཙམ་ཁ་ལོ་ད་ཕངས་བ་ལོ་ཡང་དེ་ལས་ཏིག་ཙམ་ང་ཚོ་ད་དེ་ཐབས་སྐྱོ་དེ་ཨ་ནི་དེ་གི་གནམ་གྲུ་བཏང་ཉེས་གང་ལྟར་ཕེབས་ད་ཁ་ལོ་བ་ད་དེ་མཉམ་དུ་གང་ལྟར་ཕེབས་ཅིག་ད་ཁོ་རང་སྲོག་ཤོར་བ། འོ་དེ་ཞེ་པོ་ཕངས་པོ་ཨ་ནི་དེ་ཞེ་པོ་བས་དེ་ད་ང་ཚོ་ཁ་ལོ་ད་དེ་གྱོང་གུན་ཆེ་བོ་ཞེ་པོ་རེད་ལ། ད་དེ་ཡང་ག་དེ་ཡང་ད་དང་པོ་དེ་ལ་ཨ་ནི་དེ་གི་གནམ་གྲུ་བཏང་ཤེས་ཉེན་ད་F-16་བཏང་ཤེས་ཉེན་དེ་ཁ་ལོ་བ་ཁོ་རང་ད་མང་པོ་ཞེ་པོ་ཟེར་མཁན་མི་འདུག་བ། རེད་བ། ཨ་ནི་ད་དེ་ཡང་བས་དེ་མང་པོ་མེད་པ་ཙམ་མ་ཡིན་པ་ཨ་ནི་དེའི་ཁ་ལོ་དེ་ལ་ཁ་ལོ་བ་དེ་ལ་བས་དེ་སྦྱོང་བརྡར་སྤྲད་དེ་ལ་ཟླ་བ་མང་པོ་འགོར་གྱི་འདུག་བ། རེད་བ། འོ་དེ་འདྲ་གི་ད་ཁ་ལོ་བ་ཅིག་ཤི་བ་ན་ཨ་ནི་ཡང་དེ་འདྲ་ཁ་ལོ་བ་ཅིག་ལ་ཕར་སྦྱོང་བརྡར་སྤྲད་ལ་ཨ་ནི་ཟླ་བ་མང་པོ་ད་ཅིག་དེ་ཟླ་བ་མང་པོ་དེ་ཚོ་བཏང་རུ་བ། ད་དེ་ཡང་དཔེར་ན་ད་ལྟ་གི་དེ་ཚོ་ལ་ད་ཡུཀ་རེན་ལ་ཨ་ནི་དེ་གི་གནམ་གྲུ་གི་རིགས་དེ་ཕལ་ཆེར་དྲུག་ཙམ་མ་གཏོགས་མེད་ཡོད་དེ་གང་ལྟར་བས་སྐད་ཆ་བཤད་རུ་བ། འོ་དེ་གི་གནམ་གྲུ་དེ་གང་ལྟར་ད་གནམ་གྲུ་དྲུག་ཙམ་མེད་པ་དང་ད་གང་ལྟར་གནམ་གྲུ་བཏང་མ་ཐུབ་པ་ཙམ་མ་ཡིན་པ་ཨ་ནི་དེ་བཏང་ཤེས་ཉེན་གང་ལྟར་ཁ་ལོ་བ་དེ་གང་ལྟར་ད་ལྟ་ཏག་ཏག་མེད་ཡོད་དེ་གང་ལྟར་ད་གནས་སྟངས་དེ་ལ་གཞིགས་བྱས་གནམ་གྲུ་དེ་ཞེ་པོ་ཉུང་ཉུང་གང་ལྟར་ཅིག་ཆགས་རུ་བ། འོ་དེ་ལ་བརྟེན་བྱས་ཨ་ནི་ད་ལས་དེ་ལྟར་ཁ་ལོ་བ་གྲོངས་ཡ་དེ་ཞེ་པོ་ཕངས་པོ་ཞེ་པོ་གྱོང་གུན་ཅིག་རེད་ལབ་པ་རེད། ཨ་ནི་དམིགས་སུ་བཀར་གྱི་ད་དེ་གི་དེ་ལྟར་ཁ་ལོ་བ་གྲོངས་འགྲོ་ཉེན་རོགས་བྱས་ན་ཁོ་རང་ཞེ་པོ་ཞིག་ད་ཏིག་ད་ སྐད་གྲགས་ཆེ་བོ་ཡོད་རྒྱུ་ཡང་མ་གང་ལྟར་ད་ད་ལེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་ནང་གང་ལྟར་ད་ཏིག་ད་བྱས་རྗེས་ཤུགས་ཆེ་བོ་བཞག་ཡོད་རྒྱུ་ཡང་མ་ད་གང་ལྟར་ག་ལ་ཏིག་ས་ད་ཁ་ལོ་བ་གང་ལྟར་ད་འདི་གལ་ཆེ་བོ་འདྲ་གང་ལྟར་ཅིག་བརྩིས་འདུག་སྟེ། ད་ལྟ་ཁོ་རང་གི་མིང་ལ་ཧ་ས་འདི་ད་ལྟ་ད་ཟླ་བ་གི་ག་རེ་ཡང་ཅིག་ལབ་ཡོད་འདུག་ད་ཁོ་རང་གི་ད་མིང་ཚབ་འགྲོ་ཡིན་ཟེར་བ་ཟླ་བ་ག་རེ་ཡང་ཅིག་རེད་བ། འོ་དེར་སོང་ད་གང་ལྟར་ཁོ་རང་ཏིག་ས་ད་མི་གལ་ཆེ་བོ་ཁ་ལོ་བ་ཏིག་ས་ད་དམིགས་བསལ་ཅིག་རེད་བ། འོ་དེར་སོང་ཙང་ཨ་ནི་ད་ལེ་གང་ལྟར་ད་ཁ་ལོ་བ་གྲོངས་འགྲོ་ཡ་དེ་གང་ལྟར་ད་ཞེ་བོ་ཅིག་གྲོངས་ཀྱིན་ད་ཞེ་བོ་ཅིག་ཁ་ལོ་ད་གང་ལྟར་ད་སྟབས་མ་ལེགས་པ་འདྲ་ཅིག་གང་ལྟར་ཅིག་རེད་ཟེར་བ། འོ་དེར་སོང་ད་གང་ལྟར་ད་ལྟ་ག་ཟེར་དེ་དེ་འདྲ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཀྱི་བཏང་རྒྱུ་དེ་རེད། ད་དམག་གི་ནང་དེ་འདྲ་F-16་གཏོར་སྐྱོན་དང་པོ་དེ་ད་ཁ་སང་གང་ལྟར་དེ་ཅིག་ཐེབས་བྱས། ཨ་ནི་དེ་གི་རྗེས་ལ་ད་གཏོར་སྐྱོན་རྗེས་ལ་ཐེབས་ཀྱི་ཡོད་མེད་དེ་རིང་ད་ལྟ་ང་ཚོ་དེ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་ཟེར། ད་དེ་ཡང་རྡོག་རྡོག་གང་ལྟར་ད་ལེ་དེ་དང་ཚོ་ད་དེ་གནམ་གྲུ་དེ་ད་ག་ཟེར་F-16་གཏོར་སྐྱོན་ཐེབས་པའི་བཟོ་འདྲ་ཡང་གང་ལྟར་ཕར་བརྡབ་སྐྱོན་བྱུང་ནས་འབྲེལ་ཡོད་དོན་ད་ང་ཚོ་གལ་ཆེན་པོ་ཅིག་ག་རེ་གོ་སོང་ད་དེ་གང་ལྟར་དེ་ག་ཟེར་ང་ཚོ་དེ་གལ་སྲིད་F-16་ད་ད་ལེ་བརྡབ་སྐྱོན་ཐེབས་པའི་དེ། གནམ་གྲུ་ཁོ་རང་ཡང་དེ་རེད། འཕྲུལ་ཆས་ཀྱི་རྐྱེན་ཤོར་ཤོར། ཨ་ནི་འཕྲུལ་ཆས་ཀྱི་རྐྱེན་ཤོར་ཤོར་ཙམ་མ་ཡིན་པ་ད་གང་ལྟར་ཁ་ལོ་བས་གང་ལྟར་དེ་ལ་ཏག་ཏག་ཅིག་གང་ལྟར་ཕར་ད་ཅིག་ཁ་ལོ་ད་ཕར་སྟངས་འཛིན་བྱེད་མ་ཐུབ་བཟོ་འདྲ་ཡང་མ་གང་ལྟར་ཏག་ཏག་ཅིག་གང་ལྟར་བཏང་མ་ཤེས་དེ་རིགས་གང་ལྟར་ཕར་ད་གནད་འགག་ཆེ་བ་ན་བརྒྱ་ཆ་100་གང་ལྟར་ད་ལྟ་འདི་རྗེས་ལ་འདི་ད་F-16་བཏང་ཤེས་གང་ལྟར་ཕར་སྦྱོང་བརྡར་སྤྲད་ཀྱི་གང་ལྟར་ད་ཁ་ལོ་བ་ཚོ་ལ་བརྒྱ་ཆ་100་གང་ལྟར་ད་སྦྱོང་བརྡར་དེ་དམིགས་བསལ་བ་ཞིག་སྤྲད་དགོས་པ། ད་ད་ལེ་དེ་གང་ལྟར་ཉམས་མྱོང་སོགས་གང་ལྟར་གལ་ཆེ་བོ་ཞེ་པོ་ཅིག་གང་ལྟར་ཆགས་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་རྗེས་ལ་གང་ལྟར་ད་གནམ་གྲུ་བཏང་མཁན་དང་གང་ལྟར་ཁ་ལོ་བ་དེ་ཚོ་ལ་གང་ལྟར་ཕར་ད་ཅིག་ཁ་ལོ་ད་དམིགས་བསལ་གྱི་གང་ལྟར་སྦྱོང་བརྡར་ཅིག་སྤྲད་རྒྱུ་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་ཚོ་ཡང་དུ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཐུབ་ད་དེ་ང་ཚོ་ག་ཟེར་དེ། ད་གང་ལྟར་ད་ལྟ་གི་དེ་ཚོ་ང་ཚོ་ག་ཟེར་དེ། ད་ལྟ་ར་ཤི་ཡ་ང་ད་ཚུར་ད་ལྟ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་སོགས་ཡང་གང་ལྟར་ཡུཀ་རེན་གྱི་ས་ཁུལ་ད་ལྟ་གཏོར་སྐྱོན་བཏང་ང་དེ་བས་དེ་ད་ཁ་སང་དང་མ་འདྲ་བ་ཞེ་པོ་ཞིག་ན་ཚོ་བཏང་གི་འདུག་ད་གང་ལྟར་ཁ་སང་གང་ལྟར་སྤྱི་ཟླ་བརྒྱད་པའི་དང་ཚེས་26་ཙམ་ནས་འགོ་བཙུགས་ཀྱང་གང་ལྟར་ད་ལྟ་བར་རྟག་པར་རེ་བཞིན་གཏོར་སྐྱོན་དེ་ཡོང་གི་རེད། ཨ་ནི་ཡོང་བ་ཙམ་མ་དེ་གང་ལྟར་ཏིག་ད་ཞེད་སྣང་ཚ་རུ་ཅིག་གང་ལྟར་ཅིག་བཏང་ཡོད། ཨ་ནི་དེ་གཏོར་སྐྱོན་ཞེད་སྣང་ཚ་རུ་བཏང་ཙམ་མ་ཡིན་པ་ཨ་ནི་དེ་ཡིན་ད་གང་ལྟར་ད་ལྟའི་ཆ་ལ་ཕར་ད་འདི་དེ་ཤར་ཡུཀ་རེན་གང་ལྟར་དམག་ས་ནང་ད་ཡུཀ་རེན་དམག་མི་ནང་ད་ཕར་ད་ཅིག་མཚོན་ཆ་བཏང་མཁན་ཤི་བ་མེད་དཀའ་ངལ་དང་ད་ཕར་ད་ཅིག་ཁོ་གྱོང་དེ་ཁོ་རང་བཞིན་གང་ལྟར་ཅིག་རག་གི་རེད་བ། འོ་དེ་རེད་གནས་སྟངས་ལ་གཞིགས་བྱས་ད་ད་ལྟ་མདང་དགོང་ཡང་ད་ང་ཚོ་ག་ཟེར་དེ། ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ད་ལྟ་ཌི་མི་ཊི་རི་ད་ལྟ་ཁུ་ལི་པ་གི་ངོས་ནས་འགོ་ནས་ཡང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ལ་གང་ལྟར་རེ་བ་ཞེ་པོ་ཅིག་གང་ལྟར་ཅིག་ཞུས་ཤག་ཨ་ནི་ད་དེའི་རེ་བ་ད་ལྟ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་རྦད་དེ་ནུབ་ཕྱོགས་རྒྱལ་ཁབ་ནས་མཚོན་ཆ་དེ་རྦད་དེ་གང་མགྱོགས་མགྱོགས་བཏང་རོགས་བྱས་ནས་གང་མགྱོགས་བཏང་ཡིན་ཙམ་མ་ཡིན་པ་གང་ལྟར་ད་དུས་ཚོད་དང་རྦད་དེ་མཐུན་པའི་ཐོག་ནས་གང་ལྟར་བཏང་རོགས་བྱས། ད་དེ་ཡང་ཐོག་ཐོག་གང་ལྟར་དེ། ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཨ་རི་ནེ་ཊོ་ཁོང་ཚོའི་ངོས་ནས་གང་ལྟར་ཕར་ད་ཡུཀ་རེན་ལ་ཞེ་པོ་རོགས་སྐྱོར་བྱས་མེད་ཚོ་ལ་ཡང་མར་ཡུཀ་རེན་ལ་མཚོན་ཆ་ཞེ་པོ་བཏང་ཡོད་མེད་དེ་གང་ལྟར་ཕར་ཁས་ལེན་མང་པོ་ཞེ་པོ་ཞིག་ད་ཅིག་བྱས་ཚར་བ། འོ་དེ་ཚོ་གང་ལྟར་ཁས་ལེན་བྱས་པ་ནང་ལྟར་གྱི་ད་གང་ལྟར་དེ་བཏང་རོགས་བྱེད་ལབ་དེ་གང་ལྟར་ཁོ་རང་བས་ད་རེ་སྐུལ་འགྲོ་སོང་མདང་དགོང་ཐོག་གང་ལྟར་ཅིག་ཞུས། ཨ་ནི་ད་ལྟ་ཡུཀ་རེན་གྱི་དེར་ཕྱི་སྲིད་བློན་ཆེན་ད་ལྟ་ཌི་མི་ཊི་རི་ཁུ་ལི་པ་ངོས་ནས་དེར་རེ་སྐུལ་བྱས་ཙམ་མ་ཡིན་པ་ནི་དེ་མཉམ་དུ་མདང་དགོང་དང་ཁ་གསལ་དེ་ད་ལྟ་ཡུ་རོབ་སྤྱི་མཐུན་ཚོགས་པ་དེར་ད་ང་ཚོ་དེ་ཕྱི་ཕྱོགས་ཀྱི་དེར་འབྲེལ་བ་གང་གང་སྤེལ་དང་ང་ཚོ་འགན་འཁུར་མཁན་དེར་ད་འགོ་ཁྲིད་གལ་ཆེན་ད་དེ་ཇོ་སེབ་བོ་རོ་ལབ་མཁན་རེད་བ། འོ་ཁོ་གིས་ནི་ད་གང་ལྟར་དེ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ལ་ཡིན་ད་ང་ཚོ་ད་ནེ་ཊོ་དང་ཡུ་རོབ་ཀྱི་རེད་བ། འོ་དེ་རྒྱལ་ཁབ་མང་པོ་ལ་གང་ལྟར་བས་ད་ཅིག་ཁོ་རང་གི་རེ་སྐུལ་གྱི་ཟུར་བ་ཡང་མ་ཏིས་དང་ད། གནོན་ཤུགས་སུ་ལ་གལ་ཆེ་བོ་ཞིག་ག་རེ་སྤྲད་འདུག་ད་འདི་གང་ལྟར་ད་ལྟ་གི་དུས་ཚོད་ལ་ད་གང་ལྟར་ནེ་ཊོ་དང་ནུབ་ཕྱོགས་རྒྱལ་ཁབ་ནས་ཕར་གང་ལྟར་ཡུཀ་རེན་ལ་མཚོན་ཆ་ག་ལ་གང་འཚམ་ཞིག་བཏང་ཚར་བ། ད་ཡིན་ན་དེ་ཚོ་བཏང་ཚར་ན་ད་དེ་གི་མཚོན་ཆ་དེ་ག་འདྲ་ཟིག་བེད་སྤྱོད་བྱེད་འོ་རེད། ག་བ་བེད་སྤྱོད་བྱེད་འོ་རེད། ཨ་ནི་ག་བ་གཡུག་དགོས་ལབ་མཁན་གང་ལྟར་ཡང་ཁོ་ཚོས་ཕར་ཆ་རྐྱེན་མང་པོ་བཟོས་ཡོད་རེད། ད་དཔེར་ན་ང་ཚོ་ཨ་རི་དང་ད་ལྟ་དབྱིན་ཇི་དང་ཧྥ་རན་སི་ཁོ་ཚོ་ངོས་ནས་ད་གང་ལྟར་དེ་གི་མཚོན་ཆ་དེ་རྦད་དེ་ཐག་རིང་པོ་ལ་གཡུག་ན་འགྲིག་གི་མ་རེད། ད་གང་ལྟར་ཕར་ཆ་རྐྱེན་མང་པོ་ཤོར་བ། འོ་དེ་གི་ཆ་རྐྱེན་ཚང་མ་ད་ད་ཅི་ལ་མེད་པ་བཟོ་དགོས་དུས་ཚོད་འདྲ་བོ་ཞིག་རེད་ཤག་ལ་འདི་གང་ལྟར་ཁོ་རང་ཕར་གནོན་ཤུགས་ཨ་ནི་དེ་རིང་གང་ལྟར་ཁོ་རང་ཕར་རེ་སྐུལ་འདྲ་བོ་ཞིག་གང་ལྟར་ད་ལྟའི་ཆར་ཅིག་ཞུ་འདུག་ར། འོ་དེ་ཞུ་ལ་ད་གང་ལྟར་ད་ལྟ་ཟིག་ལ་ག་རེ་ཟེར་དེ་ད་ལྟ་ཡུཀ་རེན་ཙམ་མ་ཡིན་པ་ད་གང་ལྟར་ནེ་ཊོ་དང་ཡུ་རོབ་ཚང་མ་ངོས་ནས་གང་ལྟར་ཕར་ད་ཅིག་གང་ལྟར་ད་མཉམ་རུབ་ཀྱིས་གང་ལྟར་ཕར་ལས་ཀ་བྱེད་ཟེར་བ་ཡང་མ་གང་ལྟར་ད་མཉམ་རུབ་གང་ལྟར་ཁོང་ཚོ་ཕར་ད་ཅིག་ཐབས་ཤེས་ཅིག་གང་ལྟར་ཞེ་པོ་ཅིག་གང་ལྟར་བྱས་འདྲ་བོ་ཅིག་ཆགས་ཚར་རེད། ད་ཡིན་ན་དེ་བྱས་པ་ནང་ད་ང་ཚོ་ག་ཚ་དེ་ད་ལྟ་གལ་ཆེ་བོ་ད་ད་ལྟ་དེ་ཨ་རི་དང་ད་ཧྥ་རན་སི་དང་ཁོང་ཚོ་ངོས་ནས་ད་གང་ལྟར་ཕར་ཡུཀ་རེན་ལ་ད་དེ་མཚོན་ཆ་ག་བ་བེད་སྤྱོད་ག་བ་ནས་བེད་སྤྱོད་བྱེད་ཆོག་ཆོག་མཆན་དེ་སྤྲད་ཀྱི་ཡོད་དམ་མེད་དེ་རིང་ད་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཡོད། ད་དེ་ཡང་སྤྱི་བཏང་ད་ང་ཚོ་མདང་དགོང་དང་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་གང་ལྟར་དེ་ད་ལྟ་གི་ཚོད་ལ་ཨ་རི་གིས་ནས་ད་གང་ལྟར་དེ་གི་ཚོད་དུ་ག་བ་ནས་གང་ལྟར་བེད་སྤྱོད་བྱེད་ཆོག་ཡ་གང་ལྟར་ཕར་ཆོག་མཆན་ཞིག་སྤྲད་གང་ལྟར་ད་ཅིག་འཆར་གཞི་བཏིང་གི་སོ་ཨ་ནི་དེ་གང་ལྟར་ཕར་ད་ཅིག་གྲོས་བསྡུར་ཅིག་བྱེད་ཀྱི་ཡོད་དེ་གང་ལྟར་ཕར་གནས་ཚུལ་ཅིག་དེང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་གཅིག་བྱས་ན་ཡང་སང་ཉིན་གནངས་ཉིན་སོགས་བརྒྱ་ཆ་100་དེ་འདྲས་གང་ལྟར་ཕར་ཡང་གོ་སྐབས་ཅིག་རག་ཡ་གང་ལྟར་ད་རེ་བ་ཡོད་པའི་བཟོ་འདྲ་ཅིག་ཆགས་འདུག་དེ་ཤ་དེ་ང་ཚོ་ག་ཚད་དེ་ད་ལྟ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚོད་ད་དེ་ང་ཚོ་ག་ཚད་དེ་ད་ལྟ་ཡོང་བཞིན་པའི་དེ་དང་ཚོ་དེ་སྤྱི་ཟླ་དགུ་པའི་ད་ལྟ་ཚེས་3་གྱི་ཉིན་དེ་ལ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེ་ད་ལྟ་དེ་ར་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་དེ་དང་ཚོ་མོང་གོ་ལི་ཡའི་ནང་དེ་གང་ལྟར་ཁོ་རང་ཕར་ད་ཅིག་འཚམས་གཟིགས་ཅིག་གང་ལྟར་ཅིག་འགྲོ་ཡ་རེད་ཤག་རེད་བ། འོ་དེ་འདྲ་སོང་ད་དང་ཚོ་ད་ལའི་པུ་ཏིན་ཕར་ད་ང་ཚོ་ མོང་གོ་ལི་ཡ་ལ་དེ་རེད་ད་འཚམས་གཟིགས་འགྲོ་ཡ་དེ་གལ་ཆེ་བོ་ག་རེ་བྱས་ཆགས་རེད། ད་དེ་ཡང་ད་ང་ཚོ་དེ་མོང་གོ་ལི་ཡ་ལ་ནི་རྒྱལ་ཁབ་དེ་ཆ་བཞག་པ་ན་འདི་ཡང་དེ་ད་ང་ཚོ་དེ་ག་ཟེར་དེ་ད་ང་ཚོ་དེ་འཛམ་གླིང་རྒྱལ་སྤྱིའི་གི་ཁྲིམས་ཁང་ཞེས་པ་འདི་གི་ཁྲིམས་ཁང་ནས་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ག་ད་བེ་དེ་བེ་ཟིམ་གེ་ཟེར་ར་ཡང་མ་ག་ད་པུ་ཏིན་ག་ད་བེ་ད་ང་ཚོ་ཁ་ལོ་དེ་ག་ད་ད་ཅིག་ད་ག་ད་ཟིམ་གེ་དེ་ག་ད་བཀའ་བཏང་ཉེ་ག་ད་དེ་རྒྱལ་སྤྱིའི་ཁྲིམས་ཁང་རེད་བ། འོ་དེ་གི་རྒྱལ་སྤྱིའི་གི་ཁྲིམས་ཁང་གི་ཚོགས་མི་གཅིག་ད་ལྟ་མོང་གོ་ལི་ཡ་ཆགས་ཀྱི་འདུག་བ། རེད་བ། ཨ་ནི་དམིགས་སུ་བཀར་ཀྱང་ང་ཚོ་ག་ཟེར་དེ་ད་ལྟ་དེ་གི་ཁྲིམས་ཁང་དེ་ངས་ནས་ག་ད་ཕ་པུ་ཏིན་ཟིན་མེད་ག་ད་བཀའ་དེ་བཏང་ཡ་ན་བཟུང་རྗེས་ཨ་ནི་དེ་གི་ཁྲིམས་ཁང་གི་ཚོགས་མི་ཡིན་རྒྱུ་རྒྱལ་ཁབ་ནང་ལ་འཚམས་གཟིགས་པུ་ཏིན་འཚམས་གཟིགས་འགྲོ་ད་ལན་དང་པོ་རེད་ལ། ད་ག་ད་མོང་གོ་ལི་ཡ་རེད་བ། འོ་དེ་རེད་སོང་ཙང་ཨ་ནི་ད་ལན་པུ་ཏིན་ཕ་མོང་གོ་ལི་ཡ་ལ་འགྲོ་བའི་སྐབས་སུ་ཨ་ནི་མོང་གོ་ལི་ཡ་ངོས་ནས་ད་པུ་ཏིན་ཟིན་གྱི་རེད་ཟིན་གྱི་མ་རེད་རེད་བ། ཨ་ནི་གལ་སྲིད་མ་ཟིན་པ་ན་ཡང་མ་ཟིན་པ་ན་ཨ་ནི་དེ་ལ་ཞིབ་ཡང་བས་འགྲེལ་བཤད་ཅིག་དང་དེ་ལ་ཞིབ་ཡང་ཁོང་ཚོ་བས་སྲིད་ཇུས་ཤིག་བཏིང་དགོས་རེད་བ། འོ་དེ་རེད་སོང་ཙང་ཨ་ནི་དེ་ག་ལ་ཡང་ད་དེ་ཇལ་ཏིག་ས་བས་ད་གླེང་སློང་ཡོང་ཟེར་བ་ཡང་དེ་ག་ལ་ཏིག་ས་བས་རྙོག་དྲ་ཡོང་བའི་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་དེ་ནང་དུ་ད་མཐའ་མ་ད་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་ཡང་ད་ལྟ་དེ་ད་ལྟ་མདང་དགོང་ད་ང་ཚོ་དེ་ཕྱི་ཟླ་8པའི་ད་ཚེས་29གི་ཉིན་དུ་ད་ལྟ་ཡུཀ་རེན་གྱི་བས་ད་ཏིག་ས་ད་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས། ད་དེ་ཡང་ད་ལྟ་དེ་ད་ལྟ་མདང་དགོང་ད་ང་ཚོ་ཡུཀ་རེན་ངས་ཁ་ཚ་དེ་ད་ར་ཤི་ཡའི་ས་ཁུལ་དེ་ད་རོ་སི་ཏོ་ལ་ཉེ་དེ་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་མཚོན་ཆ་བཞག་ས་གི་དེ་མཛོད་ཁང་ཅིག་དང་ཨ་ནི་དེ་ཉིན་ད་གང་ལྟར་སྣུམ་ཁང་གཉིས་ལ་གང་ལྟར་བས་གཏོར་སྐྱོན་བཏང་ཡིན་ལ་དེ་གང་ལྟར་ཡང་ཁོ་ཚོ་ད་ཅིག་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་ནང་ཕྱི་དུ་རོ། འོ་དེ་ཞུ་ལ་ད་གང་ལྟར་ད་ལྟ་དེ་ལ་གང་ལྟར་ཡུཀ་རེན་གང་ལྟར་བས་ད་ཅིག་ཐབས་ཇུས་བཏིང་སྟངས་སོགས་ལ་ཨ་ནི་ཡུཀ་རེན་གང་ལྟར་དམག་སྤྱི་བཏིང་སྟངས་ཕྱི་ནས་ད་གང་ལྟར་བས་ད་ཅིག་ཆ་ཤས་གལ་ཆེ་ཤོས་ཅིག་ད་གང་ལྟར་དེ་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ད་ཡུཀ་རེན་ནང་ལ་འཛིང་ཡས་ཙམ་མ་ཡིན་པ་ནི་དེ་ཡིན་ད་གང་ལྟར་ར་ཤི་ཡའི་ས་ཆ་ནང་གང་ལྟར་ད་ཁོ་ཚོ་ཁྲིད་ཡས་ཐབས་ཤེས་བྱེད་རེད་བ། ནི་རེད་བ། ནི་དེ་ཉིན་དམིགས་སུ་བཀར་གང་ལྟར་ད་ལྟའི་ཆར་ད་དེ་གང་ལྟར་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་མེད་ན་ད་གང་ལྟར་བ་དེ་ཐད་ཀར་དེ་གང་ལྟར་བས་རྒྱབ་སྐྱོར་དང་འདི་རེད་ད་བས་རོགས་སྐྱོར་དེ་རེད་ད་གལ་བྱེད་ཀྱི་ཡ་མ་རེད། དེ་ཡིན་ན་ད་གང་ལྟར་བས་ད་ར་ཤི་ཡའི་ས་ཁུལ་དེ་ཚོ་ནང་ལ་ཡོད་རྒྱུ་གི་སྣུམ་ཁང་སོགས་ལ་ཨ་ནི་དམིགས་སུ་བཀར་གྱི་ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་ལ་ཞེ་པོ་ཐག་རིང་པོ་ཡོད་གང་ལྟར་ས་ཆ་དང་གཏོར་སྐྱོན་བཏང་དེ་གང་ལ་རྒྱ་གང་ལྟར་ད་ཨ་རི་ཚོ་རོགས་པ་བྱེད་ཡོད་རོགས་ད་གང་ལྟར་ད་དེ་མཚོན་ཆ་དེ་གང་ལྟར་ད་སྤྲད་ཀྱི་མེད་ན་གང་ལྟར་ད་དེ་གསང་བའི་གི་གནས་ཚུལ་ཨ་ནི་གསང་བའི་དེ་གང་ལྟར་བས་ད་ཅིག་ཁ་ལོ་བཏང་ཚོ་ད་གནས་ཚུལ་གལ་ཆེ་ཁོ་ཚོ་སྤྲད་རོགས་འོ་དེར་སོང་ད་གང་ལྟར་ད་ལྟ་ཚེ་ལ་ད་ལྟ་ཡུཀ་རེན་གྱི་ཐབས་ཇུས་ད་ལྟ་ཡུཀ་རེན་གྱི་ད་དམག་སྤྱི་གལ་ཆེ་བོ་ཞིག་གང་ལྟར་དེ་འདྲ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཁ་གསལ་དེ་ད་ལྟ་སང་ཉིན་ནང་ཟིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེ་འདྲ་བཟོ་གི་ཡིན། ཨ་ནི་ཚང་མས་ཅིག་གཟིགས་རོགས་བྱེད་ལ། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།